མང་གི་ཨ་ནི་བསོད་ནམས་ཅིག་ལ་ཨ་ནི་ང་ཚོ་ངོས་ནས་ངོས་འཛིན་ཞུ་གི་ཡོད། ཨ་ནི་དེ་རིང་འདི་ལ་རིན་པོ་ཆེ་ཕེབས་པ་དང་སྐབས་བསྟུན་ནས་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱ་གི་ངོས་ནས་ཨ་ནི་བཅར་འདྲི་ཅིག་ཞུས་པ་ཡིན། ཨ་ནི་ད་དང་པོ་དྲི་བ་དེ་ལ་ཨ་ནི་མ་ཧཱ་གུ་རུ་འབུམ་ཚོགས་འདི་དེ་རིང་ད་མི་མང་པོ་ཞེ་པོ་ཅིག་ཕེབས་ཤག་རེད་བ། ཡིན་ན་ཡང་ད་ལྟ་མི་མང་པོ་ཞེ་པོ་ཅིག་ཕེབས་ཐུབ་ཡོད་མ་རེད། སོ་སོ་གི་སྐད་དང་དེ་གི་དབང་གིས། ཨ་ནི་དེའི་སྒང་ལ་ད་ཕེབས་མཁན་དེ་ཚོ་ད་རིན་པོ་ཆེ་གི་ཞབས་གསུང་མགྲོན་པོ་དེ་གསན་ཡོད་རེད། དེ་ད་མ་ཕེབས་ནོ་དེ་ཚོ་གི་ཆེད་དུ་རིན་པོ་ཆེ་བཀའ་སློབ་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ད་སྤྱིར་བཏང་མ་ཕེབས་པ་དེ་ལ་ག་རེ་ཟེར་དགོས་རེད། དུས་ཚོད་ཀྱིས་མ་ལྕོགས་པ་མ་ཕེབས་པ་བྱས་ཡོང་སྲིད་ཀྱི་རེད། རེད་བ། ཡང་དེ་འདྲ་མ་ཡིན་པ་གི་ཨ་ནི་ག་རེ་ཟེར་དགོས་རེད། དུས་ཚོད་མ་ལྕོགས་པ་དེ་འདྲ་མ་ཡིན་ན་ཡང་དེ་འདྲ་གི་ཡང་དོ་སྣང་བྱེད་རྩ་ནས་མེད་པ་དེ་འདྲའི་དོ་སྣང་མེད་པའི་ས་དེ་འདྲའི་གི་བཟོ་འདྲ་བ་བྱས་ཨ་ནི་མ་ཕེབས་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ཡིན་ན་དཔེ་མི་སྲིད། ད་དོ་སྣང་མེད་པ་འདུག་བྱས་དེ་འདྲ་དཔེ་མི་སྲིད་པ་ང་ཚོ་བློ་ཕམ་ཞེ་དྲག་རེད། རེད་བ། ཨ་ནི་གུ་རུ་འབུམ་ཚོགས་དེ་ག་རེ་རེད་ཟེར་ན་ང་རང་ཚོ་མི་ག་རེ་ཟེར་ན་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ཟེར་ན་ཨ་ནི་གུ་རུ་འབུམ་ཚོགས་ལ་བརྟེན་ནས་ང་རང་ཚོ་བོད་བསྟན་སྲིད་ཨ་ནི་ད་ལྟ་བར་དུ་ཉག་ཕྲ་ཉག་ཕྲ་བ་དེ་ད་ལྟ་བར་དུ་བསྟན་སྲིད་ཉག་ཕྲ་བྱུང་བ་རེད། ད་ཅི་ངས་ཞུ་བ་ནང་བཞིན་བྱས་རེད། ང་རང་ཚོ་ཞལ་ལ་ཡོད་མཁན་ཚོ་ཕུན་སུམ་ཚོགས་པ་ཡག་པོ་ཡོང་མཁན་ཅིག་ཡོང་ཡ་ཚོ་གང་ག་ཨ་ནི་སློབ་དཔོན་པདྨ་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། བོད་དང་ཐུན་མོང་མ་ཡིན་པ་ཡོད་པ་ཡིན་ཙང་དེ་འདྲའི་སྐོར་ལ་ང་རང་ཚོ་ཨ་ནི་བོད་པའི་བདེ་སྐྱིད་ལ་བསམ་བློ་མ་གཏོང་མཁན་ཅིག་བོད་པ་ཅིག་ཡོང་ཤེས་ཀྱི་མ་རེད། བོད་པ་ཅིག་ཨ་ནི་རྩ་དོན་དང་ཨ་ནི་ང་རང་ཚོ་བོད་སླར་གསོ་བྱེད་ཡ་དང་ཨ་ནི་དེ་འདྲ་འདིའི་གནས་སྐབས་སུ་ཡང་ཅིག་བྱེས་ལ་འབྱོར་བ་ཅིག་ཡིན་ན་ཡང་རང་ཚོ་དཔེ་ཅིག་ག་རེ་ཟེར་དགོས་རེད། རང་ཉིད་ཕུན་སུམ་ཚོགས་པ་ཡག་པོ་ཅིག་ཚེ་དང་འདི་དང་ཕྱི་མ་གཉིས་པོ་ལ་ཕུན་སུམ་ཚོགས་པ་ག་རེ་ཡག་པོ་ཅིག་དགོས་ཀྱི་ཡོད་ན་ཨ་ནི་ད་དེ་ཚོ་ལ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཡིན་ཙང་ད་ག་རེ་ཟེར་དགོས་རེད། ལས་ཀ་དང་དེ་འདྲ་གི་མ་ལྕོགས་པ་དེ་འདྲ་ཡིན་ན་ནི་ཁག་ཡོད་མ་རེད་མ་གཏོགས་དེ་འདྲ་ཡིན་མིན་པ་ཡིན་ན་ཨ་ནི་ང་རང་ཚོ་རྩ་དོན་དང་སོ་སོ་གི་ཚེ་འདི་ཕྱིའི་དོན་དག་ལ་ཨ་ནི་བས་དེ་དག་ལ་དོ་སྣང་ཆེན་པོ་བྱས་ནས་ཕེབས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། འོ་དེ་འདྲ་ཡིན་ཙང་དེ་འདྲ་གི་དོ་སྣང་གཅིག་པོ་ཅིག་མེད། དེ་འདྲ་གི་དོ་སྣང་རྩ་ནས་མེད་པ་བྱས་ཨ་ནི་ད་ག་སེ་ལས་ཀ་དང་ལས་ཀ་མེད་ན་ཡང་ད་ག་སེ་དེ་ཡིན་ན་ཨ་ནི་སོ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 ་འཕྲོ་བརླག་ལ་ཞེ་དྲག་ཕྱིན་ཕྱིན་པ་རེད། ཨ་ནི་མི་མང་འགྲོ་ས་དེ་ལ་སོ་སོ་འགྲོ་མ་ཐུབ་པ་དང་དེ་འདྲས་ཀྱི་སོང་གྱོང་ཞེ་པོ་ཅིག་རག་གི་ཡོད་རེད། དེ་ཡིན་ན་ཚང་མ་གི་དེ་འདྲས་མ་ཡིན་པ་ཨ་ནི་དེ་འདྲས་ལ་ཆོས་ཀྱི་ཐོག་ལ་དང་སློབ་སྦྱོང་གི་ཐོག་ལ་དོ་སྣང་བྱས་དང་བོད་པའི་རྩ་དོན་ཚགས་སུ་ཚུད་པ་ཡོང་ཡག་གི་དོན་དག་ལ་ཨ་ནི་ཚང་མ་གི་ཕྱར་གྲུ་མཉམ་འདེགས་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡ་ཡ། ཡ་ཡ་ཐུགས་རྗེ་ཆེ་རིན་པོ་ཆེ། ཨ་ནི་ང་ཚོ་དྲི་བ་གཉིས་པ་དེ་ད་འདི་འདྲས་ཅིག་ཆགས་ཀྱི་འདུག་ད་ང་ཚོ་གི་ད་ལྟ་གོ་སྒྲིག་བྱེད་བཞིན་པ་འདི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཆོས་ཕྱོགས་ཀྱི་ད་ལས་འགན་ཞེ་པོ་ཆེན་པོ་ཅིག་ཡིན་བསམ་གྱི་ཡོད། ད་འདིའི་གི་འཛིན་སྐྱོང་དང་འདི་འདྲའི་སྒང་ལ་ཨ་ནི་རིན་པོ་ཆེ་མཆོག་གི་དགོངས་ཚུལ་དང་ད་འདི་དང་ཡར་རྒྱས་ལ་ཐབས་མེད་པ་ཡིན་ཙང་ད་ཡར་རྒྱས་ལ་གཏོང་ཕྱོགས་སྒང་ལ་རིན་པོ་ཆེ་དགོངས་ཚུལ་འདྲ་བོ་ཅིག་མར་བཀའ་སློབ་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ད་སྤྱིར་བཏང་དེ་ག་རེད། གུ་རུ་འབུམ་ཚོགས་ཀྱི་ཚོགས་ཡ་ལ་མཐུན་རྐྱེན་དགོས་ཀྱི་ཡོད་རེད། ཨ་ནི་མཐུན་རྐྱེན་གཙོ་བོ་དེ་ད་མོ་ཁོ་རང་གཅིག་པོ་ལ་མཐུན་རྐྱེན་གྱི་ཚོགས་ལ་ཕེབས་ཐབས་ཤེས་བྱས་ཏེ་དཀའ་ལས་ཁག་པོ་ཞེ་དྲག་རེད། ཨ་ནི་མང་ཚོགས་ཀྱི་ངོས་ནས་ཡང་དུ་བ་ཞལ་འདེབས་དང་ཨ་ནི་དེ་ཚོའི་ཐོག་ལ་ཕྱར་གྲུ་གྲུ་འདེགས་བྱས་ཡིན་སྒང་ལ་ཕྱར་གྲུ་གྲུ་འདེགས་བྱས་བྱས་ཨ་ནི་ཚང་མ་གི་དང་བའི་ཀུན་སློང་བྱས་བྱས་སོ་སོ་གི་དགེ་བ་བསགས་ཀྱི་ཡོད་རེད་མ་གཏོགས་སོ་སོའི་དོན་དག་རེད་མ་གཏོགས་ཨ་ནི་གཞན་པ་གཅིག་གི་གང་ཡང་མ་སོ་སོའི་དེ་ནང་ལ་སླེབས་ཡོད་རེད། དེ་ཡིན་ཙང་དེའི་ཐོག་ལ་ཚང་མ་གི་ང་རང་ཚོ་དཔལ་འབྱོར་མེད་ན་ཨ་ནི་གང་ཚོགས་བྱས་གང་བྱས་ན་ཅི་ཡོད་མ་རེད། ཡིན་ཙང་དཔལ་འབྱོར་གྱི་ཐོག་ལ་ཡང་མི་མང་གི་ཨ་ནི་དེ་འདྲ་གི་ཁ་སོ་ཕྱར་གྲུ་གྲུ་གནང་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་ངའི་བསམ་བློ་གཅིག་ལ། དེའི་སྒང་ལ་གུ་རུ་འབུམ་ཚོགས་དང་དེ་འདྲའི་ཁང་དུ་ཡིན་ན་ཡང་དེ་འདྲའི་སྐབས་དུ་ལ་མི་མང་ལ་འབུམ་ཚོགས་ཀྱི་ཐོག་གི་ཨ་ནི་ནང་གི་ཤེས་ཡོན་ཡག་པོ་སེམས་བསམ་ཤེས་ཡོན་ཡག་པོ་ཞིག་དགོས་པ་ཡིན་ཙང་གནས་ཚུལ་ཡག་པོ་ཤེས་པ་དེ་ག་འགྲེལ་བཤད་ཡག་པོ་ཞིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་བཀའ་གནང་དགོས་པ་རེད། ཨ་ནི་གང་སོ་རེད། གྲངས་ཀ་བསགས་ཡ་དང་དེ་ཚོ་གལ་ཆེན་པོ་མ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་བཀའ་གནང་དགོས་པ་རེད། ཨ་ནི་བསམ་བློ་ཡག་པོ་ཅིག་གཏོང་ཡ་ཅིག་བྱས་བྱས་རེད། སྒོམ་ཆེན་འབུམ་ཚོགས་ཅིག་ཚོགས་པ་ཅིག་ཡིན་པ་ཡིན་ན་དེ་ནི་གཞན་དང་མི་འདྲ་གི་ཨ་ནི་གང་སོ་རེད། རླབས་ཆེན་པོ་དེ་ཡོང་གི་རེད། ཡིན་ཙང་ཚོགས་ཕུལ་ཡའི་དོན་དག་ཡག་པོ་ཅིག་ཤེས་པ་བྱས་ལ་སློབ་སྦྱོང་ཡག་པོ་ཅིག་དགོས་ཀྱི་རེད། སློབ་སྦྱོང་འདི་བྱས་དེ་འདི་སྒང་ལ་ཚོགས་པ་འདི་འདྲ་ཚོགས་པའི་སྒང་དེ་ལ་ཨ་ནི་བར་ལ་གང་ཟེར་རེད། གསལ་བཤད་བྱེད་མཁན་འགྲེལ་བ་རྒྱག་མཁན། མི་མང་གི་སྡོམ་པ་བརྟན་པོ་གཅིག་རྐྱང་མ་ཡིན་པ་སྡོམ་པ་དེ་དོན་དག་མི་འདུག་པ་དེ་ག་རེ་ཟེར་རེད། ཤེས་པ་ཅིག་གི་སྒོ་ནས་དེ་འདྲ་ཅིག་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད་ཟེར། འགྲོ་སོང་བཏང་བ་དང་དཀའ་ལས་བརྒྱབ་པ་དང་གང་ག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་ཡིན་ཙང་སྡོམ་པ་གཅིག་པོ་གཅིག་བརྟན་པོ་མ་ཡིན་པ་བྱས། སྡོམ་པ་དེ་ཚོ་དེ་སྟོན་པ་དང་དེ་ཚོ་དེ་འདྲ་ནི་ཡང་ཡག་པོ་དང་རེད་དེ། བསྟོད་པ་དེ་ཚོའི་དོན་དག་དང་ཚོ་ཡག་པོ་ཅིག་འགྲེལ་བཤད་བརྒྱབ་བྱས་མི་མང་ཅིག་ཚོ་ཡིན་ན་དོ་སྣང་བྱས། ཨ་ནི་དེ་འདྲའི་སྒང་ལ་འབུམ་ཚོགས་གཅིག་པུ་མ་རེད། འབུམ་ཚོགས་སྒང་ལ་མ་ཡིན་པ་ཡིན་ཙང་ཡང་ཁྱེད་རང་ཚོ་དེ་མི་མང་ཚོ་ཚོགས་འདུ་ཚོགས་ཡ་འགྲོ་དེ་འདྲ་དང་སྐྱིད་སྐྱིད་གཏོང་ཡ་འདྲ་རུག་རུག་བྱེད་ཡ་གི་དུས་ཚོད་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་སྐྱོང་བའི་སྒང་ལ་ཨ་ནི་རུག་རུག་བྱེད་ཡའི་སྐབས་དུས་དེ་ལ་ཨ་ནི་དུས་ཚོད་བཟོས་བྱས། ཨ་ནི་མི་མང་གང་ག་མ་བྱུང་བ་ཡིན་ན་ཡང་ཨ་ནི་ཁྱེད་རང་ཚོགས་སྡེ་ཚོགས་སྡེ་ཚོགས་སྡེ་ཡོད་པ་རེད། ས་ཆ་ས་ཆ་ས་ཆ་ཡོད་པ་རེད། དེ་འདྲའི་སྐབས་དུས་ལ་ཨ་ནི་ནང་པ་སྤྱི་ཡི་ནང་པའི་ཆོས་ཀྱི་འགྲོ་སྟངས་སྐྱབས་མགོན་རིན་པོ་ཆེ་བཀའ་གནང་ནང་བཞིན་སེམས་ཁམས་རིག་པ་དང་ཨ་ནི་ག་སོ་ཆོས་དང་མ་འབྲེལ་བའི་ཨ་ནི་དེ་དུས་ཚོད་དེ་ཐོག་ལ་ཨ་ནི་སློབ་སྦྱོང་བྱས་ཏེ་ད་དེ་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙང་དེ་མང་ཚོགས་ཚོགས་པའི་ཁ་ཐུག་བྱུང་ན་ཡག་ཤོས་ཤིག་རེད། མང་ཚོགས་ཚོགས་པ་མ་བྱུང་བ་ཡིན་ན་ཡང་ཨ་ནི་ཡང་ཕར་ཚུར་འགྲོ་ཡ་དེ་དཀའ་ངལ་ཚ་ཡོད་དེ་སྒང་ལ་ཨ་ནི་ཡང་ས་ཆ་སོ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 ་དེ་འདྲ་ལ་ཨ་ནི་མི་མང་ལ་ཆོས་ཀྱི་གོ་རྟོགས་ཡག་པོ་སྤེལ། རེད་བ། འོ་ད་འདི་སྐྱབས་མགོན་རིན་པོ་ཆེ་ག་དུས་ཟིན་ན་ཡང་ད་ངས་མང་ཚོགས་ལ་ཁ་སང་ཞུས་ཆོག་གི་རེད། ད་འདི་རེད་བ་ཟེར་ཡིན་འདུག་བ། འོ་ད་ག་དུས་ཡིན་ན་ཡང་སློབ་སྦྱོང་བྱེད་བྱས་ནས་བཀའ་གནང་གི་བ་རེད། རེད་བ། མང་ཚོགས་ལ་སློབ་སྦྱོང་དགོས་པ་རེད་ཟེར་བཀའ་འཐེན་གི་ཡོད་པ་རེད། ཡིན་ཙང་དེ་འདྲའི་ཐོག་ལ་ཨ་ནི་ཁྱེད་རང་ཚོ་དབུ་ལ་བཞུགས་མཁན་ཚོ་ཡིན་ན་ཏོག་ཙམ་ཞིག་ངས་ག་སོ་རེད་ཐུགས་ཁུར་ཆེ་བཞེས་གནང་། ཨ་ནི་མང་ཚོགས་ཀྱིས་དོ་སྣང་ཡག་པོ་ཡོང་ཡས་དེ་ལ་ཐབས་ཤེས་ག་རེ་བྱེད་དགོས་འདུག་སློབ་གསོ་ག་རེ་རྒྱག་དགོས་འདུག་འོ་དེ་ཚོའི་ཐོག་ལ་སློབ་གསོ་བྱས་བྱས་གང་བྱས། ཨ་ནི་ང་རང་ཚོ་བོད་པ་ནང་པ་སངས་རྒྱས་པ་ཡིན་ཟེར་གི་ནི་ཟེར་ནི་ཟེར་དགོས་པ་རེད། ནང་པ་སངས་རྒྱས་པ་ཡིན་ཟེར་ནང་པ་སངས་རྒྱས་པའི་ཆོས་ཀྱི་གོ་རྟོགས་ཡག་པོ་ཅིག་ཡོང་ཡག་གི་དོན་དག་ལ་བྱུང་ན་དེ་འདྲའི་དངོས་གནས་ཕན་ཐོགས་ཞེ་དྲག་ཡོང་གི་རེད། ད་འདི་ངས་ཞུ་ཡ་དེ་འདྲ་ཞིག་ཡིན་རེད་བ། ཡ་ཡ་ཐུགས་རྗེ་ཆེ་རིན་པོ་ཆེ། ཨ་ནི་ངའི་དྲི་བ་གསུམ་པ་དེ་འདི་འདྲའི་ཆགས་ཀྱི་འདུག་ད་ང་ཚོ་རིན་པོ་ཆེ་གོང་ལ་གསུངས་པ་ནང་བཞིན་གྱི་ང་ཚོ་ནང་པ་སངས་རྒྱས་ཀྱི་རྗེས་འབྲང་པ་ཅིག་ཡིན་པའི་ད་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ཀྱི་ད་ང་ཚོ་ཉི་མ་རེ་རེ་གི་འཚོ་བ་ནང་ལོགས་ནས་སོ་སོ་གི་ཀུན་སློང་འཁྱེར་སྟངས་དེ་ག་འདྲ་འདྲ་བོ་ཅིག་བྱ་དགོས་ཀྱི་ཡོད་པ་རེད། དེ་གཅིག་ཡིན། ཨ་ནི་གཉིས་པ་དེ་ད་ང་ཚོ་ད་ལྟ་ད་བོད་པ་གི་གནས་སྟངས་དེ་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྒྱལ་ཁབ་མང་པོ་ཅིག་ལ་ཐུག་བསྡད་ཡོད་རེད། འདི་ཡིན་པ་ཡིན་གྱི་ང་ཚོ་གི་མི་རབས་འདིའི་སྒང་ནས་ཨ་ནི་ད་ལྟ་གི་འགན་ག་འདྲས་སེ་ལེན་དགོས་ཀྱི་ཡོད་རེད། དེའི་སྒང་ལ་བཀའ་སློབ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། གང་སོ་རེད། ང་རང་ཚོ་དེ་འདྲ་ཡུལ་གྱར་བྱས་བསྡད་ཡོད་རེད། རང་གི་ངོས་ནས་ཨ་ནི་ག་སོ་རེད། སོ་སོ་གི་ཤེས་ཡོན་ག་འདྲ་ཞིག་ཡོད་དང་། ཤེས་ཡོན་སློབ་སྦྱོང་ག་རེ་བྱས་ཡོད་དང་། སློབ་སྦྱོང་དེ་སྤྱི་པའི་དོན་ལ་བེད་སྤྱོད་གཏོང་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། སོ་སོ་གི་འཚོ་བ་གཅིག་པོ་མ་ཡིན་པ། ཨ་ནི་སྤྱི་པའི་ཐོག་ལ་ཞོགས་ཀས་ཡར་ལངས་ནས་དགོང་དག་ཉལ་མཁན་བར་དུ་རེད། ཁྱེད་རང་ཚོ་ཡིན་ན་ཡང་ད་དེ་ལས་ཀ་བྱེད་དགོས་རེད། རེད་བ། ལས་ཀ་བྱེད་ཡས་དེ་ལས་ཀ་ཅིག་བྱེད་མཁན་དེ་ཡིན་ན་ཡང་ལས་ཀ་བྱེད་དུས་སྐབས་ལ་ལྷག་བསམ་རྣམ་དག་གཞན་པ་ལ་ཕན་སེམས་ཀྱི་ཀུན་ནས་བསླངས་ཡས། གཞན་ལ་ཕན་སེམས་ཀྱི་ཀུན་ནས་ལས་ཀ་བྱེད་འགྲོ་དེ་དཔེ་གལ་ཆེན་པོ་རེད། རེད་བ། ཨ་ནི་ག་སོ་རེད། སྨན་ཁང་གི་ལས་ཀ་ཡིན་ན་རེད། གང་དང་གང་ཡིན་ན་ཡང་ཁོ་སོ་སོ་གི་འཚོ་བ་གི་ཆེད་ཡང་མ་ཡིན་པ་ལ་གཞན་ལ་རོགས་པ་བྱེད་ཡ་དང་ཕན་སེམས་ཀྱི་ཀུན་ནས་བསླངས་བྱས་བསམ་པ་གི་ཡག་པོ་ཞིག་ཡིན་ན་དགེ་བ་རེད། དགེ་བ་འགྲོ་དགོས་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་གསུངས་པ་ནང་བཞིན་བྱས་ནས་ཉི་མ་གཅིག་གི་ཨ་ནི་ག་སོ་སོ་སོ་གི་ག་སོ་རེད། འགྲོ་འཆག་ཡང་སྤྱོད་ལམ་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ལ་བསམ་པ་ཡག་པོ་ཅིག་བཏང་བྱས་ཨ་ནི་ལས་ཀ་བྱེད་ས་ལ་རོགས་རམ་ཡིན་པ་གི་འདུ་ཤེས་ཆགས་བྱས་ར། སྨན་ཁང་ཅིག་ཡིན་ན་ཡང་སྨན་དངོས་གནས་དྲང་གནས་ནད་པ་དེ་ཚོ་ལ་གཡོག་པོ་ཡག་པོ་རྒྱུག་བྱས་བྱས་ན་དཔེ་མི་སྲིད་པ་ཕན་ཐོགས། སོ་སོ་གི་སློབ་ལས་ཀ་གི་ཡོད་པ་ནས་འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དང་ནི། དེ་ཡི་ནད་གཡོག་ལ་མཆོད་པར་བྱེད་ཅེས་ནས་རྒྱལ་སྲས་ཞི་བ་ལྷ་གིས་སྨོན་ལམ་བརྒྱབ་འདུག་བ། རེད་བ། དེ་དངོས་སུ་བྱུང་བ་རེད་བ། འོ་དེ་ཡིན་ག་ལ་བསམ་བློ་དེ་འདྲའི་ཅིག་བཏང་བྱས་ཕྱིན་ཟེར་ན་དངོས་གནས་ཉི་མ་དེ་གི་བསླབ་བྱ་གང་ག་གི་དགེ་བ་རེད་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ཚང་མ་གི་ཨ་ནི་བོད་པ་ཅིག་ཡིན་ཙང་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གང་བཞིན་དེ་བཀའ་བཞིན་ག་རེ་གནང་རེ་སྒྲུབ། བོད་མིའི་སྒྲིག་འཛུགས་ཀྱི་ང་རང་བོད་པ་ཞིག་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་མི་ལས་ཀ་ཞིག་ཡོད་མང་པོ། ང་རང་སོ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 འི་ངོས་ནས་སྒྲུབ་དགོས་ཡ་དང་། ཨ་ནི་ས་གང་སོ་རེད་སྒྲིག་འཛུགས་སོ་སོའི་ངོས་ནས་སྒྲུབ་དགོས་ཡ་གི་འདུག་བ། བྱེད་པའི་དུས་ཚོད་ལ་ཧ་རུ་པུ་རུ་བྱེད་ཡ་ཅིག་དང་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས་ནས་ཨ་ནི་འགྲོ་དགོས་ཡ་དེ་ད་གལ་ཆེ་ཤོས་ཤིག་དེ་རེད། རེད་བ། འོ་དེ་ཁྱེད་རང་ཚོ་ཚང་མ་གི་དགོངས་པ་ཡག་པོ་ཅིག་བཞེས་བྱས་རེད་བ། འོ་ཡིན་ད་ལས་ཀ་བྱེད་དུས་ག་ལ་དེ་བསམ་བློ་ཡག་པོ་ཅིག་བཏང་ནས་འོ་དེ་འདྲ་བྱས་ན་ཕན་ཐོགས་ཞེ་དྲག་ཡོད་རེད། ཡ་ཡ། ཡ་ཡ། ཡ་ཡ་རིན་པོ་ཆེ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ང་ཚོ་དྲི་བ་ཚང་མ་འདི་ག་རང་ཚར་བཞག་གི་ཡིན། དུས་ཚོད་དབང་གིས་ཨ་ནི་ད་རིན་པོ་ཆེ་ཕར་རྒྱ་གར་ལ་ཕེབས་ནས་ཟླ་བ་ཁ་ཤས་ཀྱི་རྗེས་ལ་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ལ་བཞུགས་ཀྱི་ཡོད་རེད། ཨ་ནི་འདི་ལ་ཨ་ནི་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ངོས་ནས་ང་ཚོ་རྟེན་འབྲེལ་དངོས་གནས་བཀྲ་ཤིས་བདེ་ལེགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ཚོ་བསོད་བདེ་ཆེན་པོ་ཞེ་པོ་ཡིན་བསམ་གི་ཡོད་རེད་བ། ད་ག་ནང་བཞིན་ད་མ་འོངས་པ་ཡིན་ན་རིན་པོ་ཆེ་མཆོག་གི་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་ཨ་ནི་བྱ་བ་ཅི་ཟིག་སུ་ད་རང་ལས་དོན་ཅི་ཟིག་བསམ་པ་ཚང་མ་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་། ད་ག་ནང་བཞིན་གྱི་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་བཀྲ་ཤིས་དང་གྲངས་མེད་ཡོད། ཡ་ཡ།